བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ཉེ་ལམ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དེ་ཡུ་རོབ་སྦེལ་ཇམ་དུ་ཚོགས་གནང་ཡོད་པ་རེད། རྒྱ་གར་དང་གཙོས་པའི་རྒྱལ་སྤྱི་ནང་རྒྱལ་ཁབ་མང་པོ་ཞིག་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་པ་དང་། བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོས་ཀྱིས་ད་དོ་བདག་གི་ལངས་ཕྱོགས་ལ་མ་ལྟོས་ནས་ཨ་ནི་བོད་དོན་ཆེད་དུ་ཨ་ནི་ད་གནས་ཡུལ་གྱི་རྒྱལ་ཁབ་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་ད་ཚོགས་པ་དང་ཨ་ནི་སྒེར་གྱི་ཚོགས་པ་དེ་ཚོ་མང་པོ་ཅིག་མཉམ་དུ་ཨ་ནི་ད་བོད་ཀྱི་ཐོག་ལ་ཨ་ནི་རྒྱབ་སྐྱོར་མཚོན་ཐབས་དང་ཨ་ནི་ད་ལས་འགུལ་མང་པོ་ཅིག་ཡང་སྤེལ་གྱི་ཡོད། ཐེངས་འདིའི་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ད་ལྟའི་གི་གནས་བབ་དང་ཨ་ནི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ད་ཚོགས་འདུ་དེ་ཚོའི་གི་ད་ནུས་པ་ག་ཚོད་ཞིག་ཐོན་ཐུབ་ཡོད་པ་དང་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་འདི་ཨ་ནི་ད་བོད་ཀྱི་ད་ང་ཚོའི་རྩ་དོན་ལ་ནི་ག་ཚོད་ཀྱི་གལ་གནད་ཆེན་པོ་ཆགས་ཀྱི་ཡོད་པ་དེ་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། བགྲོ་གླེང་གི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་ཀྱི་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚན་པའི་གི་འགན་འཛིན་བསོད་ནམས་བཟང་པོ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ཀ་ལ་བཀྲ་ཤིས་བདེ་ལེགས། ད་དྲི་བ་དང་པོ་དེ་ནི་བསོད་ནམས་ལགས་ལ་འབྲེལ་བ་ཆགས་ཀྱི་འདུག་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡ་དེ་གཙོ་བོ་གང་འདྲ་རེ་གོ་ཡོད་ན། ལགས་ལགས། ད་ཐོག་མ་དེ་ལ་ངས་ད་དཔལ་ལྡན་ལགས་ཀྱི་དྲི་བ་འདི་ལ་ལན་མ་སྐྱོན་སྔོན་ནས་ཨ་ནི་ངས་དེ་རིང་བོད་ཀྱི་སྒྲ་བརྙན་གླེང་སྟེགས་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ད་རྒྱབ་སྐྱོར་ཚོགས་པ་དེ་ད་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ད་ངོས་འཛིན་གང་འདྲས་ཅིག་ལ་བྱེད་ཀྱི་ཡོད་རེད་ལབ་ན། རྒྱབ་སྐྱོར་ཚོགས་པ་གང་ཞིག་ལ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་གང་ཞིག་ལ་ཨ་ནི་མི་གང་ཟག་གཅིག་གིས་བཙུགས་པ་ཡིན་ན་རེད། ཨ་ནི་ཡང་མི་ཁ་ཤས་མཉམ་རུབ་ཀྱིས་བཙུགས་པའི་ཚོགས་པ་བྱས། དེ་ཡང་བོད་ཀྱི་འཐབ་རྩོད་ཆེད་དུ་ཨ་ནི་ལས་འགུལ་འཚེ་མེད་ཞི་བའི་ལམ་ནས་བྱས། ཨ་ནི་ཡུལ་ཁྲིམས་དང་མཐུན་པ་ཚད་ལྡན་གྱི་ལས་འགུལ་སྤེལ་མཁན་ཅིག་ལ་ང་ཚོ་རྒྱབ་སྐྱོར་ཚོགས་པ་ལ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་རྒྱབ་སྐྱོར་ཚོགས་པ་ད་ལྟའི་ཆ་ནས་ང་ཚོའི་གི་ཐོ་གཞུང་ནང་ལ་255ལྷག་ཅིག་རྒྱབ་སྐྱོར་ཚོགས་པ་ང་ཚོའི་གི་ཡོད་རེད། དེ་ཡང་རྒྱབ་སྐྱོར་ཚོགས་པ་255ནང་ལ་ལྟ་བ་དང་ལངས་ཕྱོགས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོད་རེད། ད་སྒྲིག་འཛུགས་ངོས་ནས་ལྟ་བ་དང་ལངས་ཕྱོགས་མི་འདྲ་བ་ལ་མ་ལྟོས་པར་རྒྱབ་སྐྱོར་གནང་མཁན་ལ་ང་ཚོས་རྒྱབ་སྐྱོར་ཚོགས་པ་ལ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་རྒྱབ་སྐྱོར་ཚོགས་པས་ད་སོ་སོ་གི་ས་གནས་བབ་དང་ཨ་ནི་ཆེ་ཆུང་ལ་ད་དཔག་པའི་ལས་འགུལ་སྣ་མང་ཅིག་སྤེལ་གྱི་ཡོད་རེད། རེད་བ། ཨ་ནི་ལས་འགུལ་འདི་ཚོ་ལ་ཨ་ནི་བོད་མི་སྒྲིག་འཛུགས་ཀྱིས་ཐེ་བྱུས་གནང་གི་ཡོད་མ་རེད། སྟངས་འཛིན་བྱེད་ཀྱི་ཡོད་མ་རེད། ང་ཚོའི་བོད་ཀྱི་གནད་དོན་འདི་བོད་མི་སྒྲིག་འཛུགས་ཀྱིས་མཚོན་ཐུབ་ཀྱི་ཡོད་དུས་རྒྱབ་སྐྱོར་ཚོགས་པའི་གི་ད་རྒྱབ་སྐྱོར་བ་ཡིན་ལབ་ནས་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་ལ་ཐེ་བྱུས་བྱེད་ཆོག་གི་ཡོད་མ་རེད། ལགས་ལགས། ད་ང་ཚོའི་རྒྱབ་སྐྱོར་ཚོགས་པའི་གི་ད་ངོ་སྤྲོད་འདི་ད་ག་རང་ཡིན་ལགས། བསོད་ནམས་ལགས་ཡིན་པ་ཡིན་ན་ནི་ད་ཉེ་ལམ་སྤྱི་ཟླ་9པའི་ཚེས་པ་8ནས་ནི་10བར་དུ་སྦ་ར་སེལ་སི་ནང་ནི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་ལ་ནི་བཅར་ཡོད་དུས་ད་ཚོགས་ཆེན་ནང་ལོགས་ལ་ནི་ད་ཚོགས་མི་རྣམས་ཀྱི་ནི་ད་མཉམ་ཞུགས་དེ་ནི་ག་འདྲ་ཞིག་བྱུང་ཡོད་པ་གཟིགས་ཀྱི་འདུག་ལགས་ལགས། ད་ངས་ད་ལྟ་ཚོགས་ཆེན་བདུན་པ་དེ་ད་མ་ཞུས་གོང་ནས་ངས་རྒྱབ་སྐྱོར་ད་ད་ལྟའི་བར་དུ་ང་ཚོ་ཚོགས་ཆེན་བདུན་ཅིག་ཚོགས་ཐུབ་པ་བྱུང་ཡོད་རེད། ཨ་ནི་དམིགས་བསལ་ཚོགས་ཆེན་གཉིས་ཅིག་ཚོགས་ཐུབ་པ་བྱུང་ཡོད་རེད། ད་དེ་ངས་ཀྱི་ད་བྱུང་རབས་འདི་ཅིག་ཏིས་བིག་སི་ཞུས་པ་ཡིན་ན། ད་ལྟ་ང་ཚོའི་གི་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་དང་པོ་འདི་ད་སྤྱི་ལོ་1990ལ་རྡ་རམ་ས་ལ་ལ་ཚོགས་ཐུབ་པ་བྱུང་ཤག་རེད་བ། དེ་དུས་ང་ཚོའི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཡ་ཅི་ནི་མིང་བྱང་དེ་འཁྱེར་གྱི་མི་འདུག་དེ་དུས་བོད་པའི་གྲོགས་པོའི་མཐུན་ཚོགས་མཉམ་འཛོམས་ལ་ནི་ང་ཚོའི་གི་འདི་མིང་ཞིག་བཏགས་ཤག་རེད་བ། ཨ་ནི་ཚོགས་ཆེན་གཉིས་པ་འདི་96ལོ་ལ་འཇར་མ་ནི་ལ་ཚོགས་ཐུབ་པ་བྱུང་ཤག་ཨ་ནི་དེ་ནས་བཟུང་ཨ་ནི་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ལ་ནི་ཨ་ནི་དེ་མིང་འདི་བཏགས་ཤག་རེད་བ། ཨ་ནི་96སྐབས་སུ་ད་ལྟ་ཚོགས་བཅར་བ་དེ་ཚོས་ཀྱི་ད་བསམ་ཚུལ་ཤུགས་ཆེན་པོ་ཞིག་བཏོན་ནས་ད་བོད་མི་སྒྲིག་འཛུགས་དང་རྒྱབ་སྐྱོར་བ་བར་ད་དེ་འབྲེལ་བ་དེ་དམ་ཟབ་དགོས་འདུག་ལབ་ནས་ཁོང་ཚོས་ཀྱི་ད་བསམ་འཆར་མང་པོ་ཞིག་ཕུལ་བའི་སྟེང་ནས་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ད་བོད་དོན་རྒྱབ་སྐྱོར་ཚན་པའི་གི་ཚན་པ་དེ་བཙུགས་ཐུབ་པ་བྱུང་ཤག་ད་ཁ་སང་ཉེ་ཆར་ཕྱི་ཟླ་9པའི་སྐབས་སུ་ད་ལྟ་ང་ཚོ་ཚོགས་ཆེན་ཐེངས་བདུན་པ་དེ་ཨ་ནི་ཡུ་རོབ་རྒྱལ་ས་སྦྲ་སེལ་དུ་ཚོགས་ཐུབ་པ་བྱུང་ཡོད་རེད། འདི་ནང་ན་མཉམ་ཞུགས་གནང་མཁན་ཚོགས་མི་གྲངས་250བྱས་རྒྱལ་ཁབ་50ནས་ཨ་ནི་ང་ཚོ་ཚོགས་བཅར་བ་བྱུང་ཡོད་རེད། དམིགས་བསལ་གྱི་ད་ལན་ངས་དེ་གཅིག་ཞུ་ན་བསམ་སོང་ར། ད་ལྟ་ད་སྔོན་མ་ཚོགས་ཆེན་མང་པོ་ཚོགས་ཐུབ་པ་བྱུང་ཡོད་རེད་དེ། ད་ལན་ནང་ལ་མ་འདྲ་བ་ཅིག་རྒྱ་མི་རིགས་མང་ཤོས་ཅིག་29ཅིག་ཚོགས་བཅར་གནང་ཐུབ་ཡོད་རེད་བ། འདི་ནང་ལ་རྒྱ་མི་རིགས་འདི་ཚོ་ཡས་ད་མང་གཙོ་དོན་གཉེར་བ་ཡོད་རེད། འདི་ནང་ལ་མཁས་དབང་ཡོད་རེད། ཁྲིམས་རྩོད་པ་བྱས། ནམ་རྒྱུན་ནས་བོད་པའི་གི་གནད་དོན་ལ་དྲ་རྒྱའི་བརྒྱུད་ལམ་ནང་ལ་ཁོང་དཔྱད་ཞིབ་མང་པོ་གནང་མཁན་བྱས། ཨ་ནི་བསྒྲགས་གཏམ་འདི་འདྲ་མང་པོ་སྤེལ་མཁན་གྱི་ཨ་ནི་རྒྱ་མི་རིགས་ ཚོགས་བཅར་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་ད་ལན་ཆ་ནས་ང་ཚོའི་གི་ད་ལྟ་ལས་འགུལ་བ་ད་རྒྱལ་སྤྱིའི་སྡིངས་ཆ་ནང་ལ་སྐད་གྲགས་ཆེན་པོ་ཁྲེན་གོ་ཅུང་ཁོ་རང་ཡང་ཚོགས་འདུ་ནང་ལ་མཉམ་ཞུགས་ཐུབ་པ་བྱུང་ཡོད་རེད་ལགས། ཟླ་སྒྲོན་ལགས་ཡིན་པ་ཡིན་ནའི་ད་ད་ལྟ་ད་ཉེ་ཆར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུ་ལ་བཅར་ཡོད་དུས། ད་ཚོགས་འདུ་ནང་ལ་ཨ་ནི་ད་དམིགས་བསལ་གྱི་ད་གནད་དོན་ག་རེ་ག་རེ་སྒང་ལ་ཨ་ནི་ད་གོ་བསྡུར་སྦྱང་བཤད་གནང་ཡོད་པ་དང་། ཨ་ནི་ད་སྤྱི་ཡོངས་ཀྱི་ད་ལས་རིམ་འདྲ་ཞིག་ག་འདྲ་འདྲ་བྱུང་སོང་། ལགས་སོ་དཔལ་ལྡན་ལགས། ད་ལྟ་རྩ་བའི་ད་ལྟ་ཟླ་བ་དགུ་པའི་གི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་ཐེངས་བདུན་པ་དེ་ལ་ང་རང་སྒྲིག་འཛུགས་ཀྱི་ཚབ་བྱས་ནས་འགྲོ་ཐུབ་ཡོད་མ་རེད། གང་ཡིན་ཟེར་ན་དེ་དུས་ང་ཚོ་སྒྲིག་འཛུགས་ཀྱི་ཆ་ཤས་ཅིག་མ་རེད་བ། སོ་ངེད་ཀྱི་ཕ་གི་ལ་མཉམ་ཞུགས་བྱེད་ཡས་དེ་གཙོ་བོ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་ང་ཚོ་རྒྱུན་ལས་ཀྱི་ད་ཚོགས་གཙོ་ཅིག་ཡིན་པའི་ཆ་ནས། ཁོ་ཆེ་ཡར་ཡིན་པའི་ཆ་ནས་འགྲོ་དུས་ངས་སྐབས་དེ་དུས་ཀྱི་ལྟ་ཕྱོགས་དང་དེ་ཚང་མ་ང་གཞུང་འབྲེལ་མ་ཡིན་པ་གི་སྒྲིག་འཛུགས་ཀྱི་འཐུས་མི་ཅིག་ཡིན་པའི་ཆ་ནས་ད་ལྟ་ཕྱོགས་ཅིག་ཆགས་ཀྱི་ཡོད་རེད་བ། སོང་ཙང་ད་ད་རིང་ང་ཚོ་ཚོགས་ཆེན་དེ་ལ་རྩ་བའི་བོད་མི་སྒྲིག་འཛུགས་ཀྱི་དངུལ་འབོར་ཆེན་པོ་ཅིག་བཏང་། སྐུ་ལས་རིམ་པས་བརྒྱབ་ནས་ཚོགས་ཆེན་དེ་འདྲས་ཅིག་སྐོང་ཐུབ་ཡས་དེ་སྐོར་ག་རེ་འདུག་ཞུ་བ་ཡིན་ན། རྒྱལ་སྤྱིའི་སྟེང་ལ་ང་ཚོ་བོད་དོན་ཐོག་ལ་ལས་ཀ་གནང་དང་གནང་བཞིན་མཁན་དེ་མ་གཞི་ཅིག་བོད་དོན་གྱི་གནད་དོན་ཐོག་ལ་ཤ་ཚ་དང་སེམས་ཤུགས་དང་དོ་སྣང་གནང་མཁན་དེ་ཚོ་ཚང་མ་རུག་རུག་བྱས་ནས་ས་ཆ་གཅིག་ལ་ཁྲིད་སླེབས་ཐུབ་ཡས་དེ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་དགོངས་པ་ཆེན་པོ་ཅིག་བཞེས་ཀྱི་ཡོད་པ་དེ་གསལ་པོ་རེད་ཤག་སོང་ཙང་ད་རེས་ཚོགས་ཆེན་དེ་ཨ་ལས་དཀའ་ངལ་མང་པོ་ཅིག་ལ་ང་ཚོ་གདོང་ལེན་བྱེད་པའི་ཐོག་ནས་ཚུགས་ཐུབ་ཡས་དེ་ཁོ་རང་དེ་སྒང་ལ་ཅིག་ཨི་ཡུ་གི་བསྟི་གནས་ད་བྷ་ར་སེལ་སི་ཆགས་བསྡད་ཡོད་རེད་བ། ཨི་ཡུ་རང་ལ་ད་ལྟ་ཆབ་སྲིད་ཀྱི་གནས་སྟངས་འདི་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་དཀྱིལ་ཤར་ཨེ་ཤ་ཡ་དང་སི་རི་ཡ་ནས་སྐྱབས་བཅོལ་བ་ཞེ་པོ་ཅིག་སླེབས་དུས་ཅིག་གདོང་ལེན་བྱེད་དགོས་ཡ་ཆབ་སྲིད་ཀྱི་གནས་སྟངས་རྒྱ་ནག་གི་གནོན་ཤུགས་འདི་འདྲའི་མང་པོ་ཅིག་གི་སྒྲོམ་གཞི་འདི་འདྲའི་ཅིག་འོག་ལ་ང་ཚོ་བོད་མི་སྒྲིག་འཛུགས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་མི་འདྲ་250་རྒྱལ་ཁབ་ཁག་50་ནས་ཁྲིད་སླེབས་ཏེ་ངས་འདི་ད་ག་རང་གི་གཞུང་གཟི་བརྗིད་དང་ལོ་རྒྱུས་ལ་བསྡད་ཐུབ་ཡས་ཀྱི་གནས་ཚུལ་ཞིག་རེད་བསམ་གྱི་འདུག་སོང་ཙང་ད་ང་ཚོ་ཅིག་ཚོགས་ཆེན་འདི་འདྲའི་སྒང་ལ་ང་ཚོ་ཚང་མ་མཉམ་དུ་འཛོམས་དུས་ད་ཚང་མ་ག་རེ་ཟེར་ན་སེམས་དང་བསམ་བློ་དང་དམིགས་ཡུལ་ནང་ལོགས་ལ་བོད་དོན་བདེན་མཐའ་གསལ་ཡ་ལབ་ཡ་དེ་ང་ཚོ་གཙོ་ཆེ་ཤོས་དེ་འདི་གི་འཆར་སྣང་ཅིག་འཁྱེར་བའི་ཐོག་ནས་སླེབས་ཀྱི་ཡོད་རེད། སོང་ཙང་གཙོ་ཆེ་ཤོས་དེ་ག་རེ་འདུག་ཞུ་བ་ཡིན་ན་ང་ཚོ་བོད་ཀྱི་གནད་དོན་ཐོག་ལ་ཨ་ནི་གོ་རྟོགས་དེ་སླེབས་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་སོང་ཙང་ད་ལྟ་གི་ཚོགས་འདུ་བརྒྱུད་རིམ་ཉི་མ་གཉིས་དང་ཕྱེད་ཀ་ནང་ལ་གལ་ཆེན་པོ་ཅིག་ག་རེ་འདུག་ལབ་ན་གཏམ་བཤད་ཁག་མ་འདྲ་གྲ་སྒྲིག་གནང་ཐུབ་ཡ། འགྲོ་བ་མིའི་ཐོབ་ཐང་གནས་སྟངས་ཐོག་ལ་ཡིན་ནའི་རེད། ཆབ་སྲིད་གནས་སྟངས་ཐོག་ལ་ཡིན་ནའི་རེད། ཁོར་ཡུག་སྒང་ལ་ཡིན་ནའི་རེད། རྒྱ་རིགས་འབྲེལ་མཐུད་བྱེད་ཡ་ཡིན་ནའི་རེད། 59་གོང་ལ་བོད་ཀྱི་ལོ་རྒྱུས་ང་ཚོ་རང་བཙན་ལྡན་པའི་གི་རྒྱལ་ཁབ་ཅིག་ཡིན་པའི་གི་ལོ་རྒྱུས་དེའི་ཐོག་ལ་གོ་རྟོགས་ཧྲ་ཏག་ཏག་ཅིག་སྤེལ་དུས་ད་འདི་ལ་སྨིན་པའི་ཨ་ནི་ང་ཚོས་ཀྱི་ལས་འགུལ་ག་རེ་སྤེལ་དགོས་འདུག་ལབ། ད་ད་ལྟ་ཚོགས་འདུ་ཉི་མ་གཉིས་དང་ཕྱེད་ཀ་ནང་ནས་ཉི་མ་གཅིག་དང་ཕྱེད་ཀ་གང་ཚང་ཅིག་ང་ཚོ་ཟབ་སྦྱོང་གི་ངོ་བོ་ལ་ཨ་ནི་ལས་འགུལ་སྤེལ་ཕྱོགས་ཐོག་ལ་གྲོས་བསྡུར་བགྲོ་གླེང་སྦྱོང་བརྡར་འདི་ནང་བཞིན་ལས་འགུལ་གཏན་འབེབས་བྱས་དེ་ཡིན་དུས་གང་ལྟར་ཉི་མ་གཉིས་དང་ཕྱེད་ཀ་དེ་དུས་ཡུན་ཐུང་ཐུང་རེད། དེ་ཡིན་དུས་དེའི་ནང་ལ་མི་250་རྒྱལ་ཁབ་ཁག་50་གིས་བོད་དོན་ཐོག་ལ་གླེང་སློང་བྱེད་ཐུབ་ཡ། གྲོས་བསྡུར་བྱེད་ཐུབ་ཡ། རྒྱབ་སྐྱོར་གསར་སྣོན་ཞུ་ཐུབ་ཡ་མ་ཟད། འབྱུང་འགྱུར་ལོ་གསུམ་ནང་ལོགས་ལ་ད་ང་ཚོ་རྒྱབ་སྐྱོར་ཚོགས་པ་ཚོགས་ཆེན་ཐེངས་བརྒྱད་པ་མ་ཚོགས་བར་དུ་ད་ལོ་གསུམ་རྗེས་ལ་ཚོགས་ཀྱི་ཡོད་པའི་གི་དེ་འདྲའི་གི་འཆར་གཞི་ཅིག་ཡོད་རེད། སོང་ཙང་ལོ་གསུམ་ནང་ལོགས་ལ་ང་ཚོ་བོད་དོན་ལབ་ཡ་དེ་འཛམ་བུ་གླིང་གི་མཐོང་ས་ལ་དངོས་སུ་དོད་པོ་སླེབས་ཐུབ་ཡ་ལ་ང་ཚོ་ག་རེ་བྱེད་དགོས་འདུག་ད་གཙོ་བོ་ལས་གཞི་ག་རེ་སྤེལ་དགོས་འདུག་ལག་བསྟར་ག་འདྲས་བྱེད་དགོས་འདུག་དེའི་ཐོག་ལ་ནི་ང་ཚོ་བགྲོ་གླེང་རིམ་པ་བྱེད་ཐུབ་ཡ་དང་ནི་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཐོག་ནས་སྤྱི་མོས་ཀྱི་མོས་མཐུན་ཡོད་པའི་ཐོག་ནས་ང་ཚོ་ཅིག་དམ་བཅའ་མང་པོ་ཅིག་ལེན་ཡོད་རེད། ལས་འགུལ་མང་པོ་ཞིག་འདུག་གཏན་འབེབས་བྱས་བསྡད་ཡོད་རེད། སོང་ཙང་ཅིག་ཚོགས་འདུ་འདིའི་རིགས་སུ་གྱུར་པ་དེ་ང་ཚོ་བོད་ཀྱི་དཀའ་ངལ་དེ་ཆབ་སྲིད་ཀྱི་དཀའ་ངལ་ཅིག་ཡིན་དུས་འདི་ལ་ང་ཚོ་རྒྱལ་སྤྱིའི་རྒྱབ་སྐྱོར་དེ་དགོས་ཐུབ་ཡ། རྒྱལ་སྤྱིའི་རྒྱབ་སྐྱོར་ཡོད་པ་ཙམ་མིན་པ་འདི་ལག་ལེན་ལ་འཁེལ་ཐུབ་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྡིངས་ཆ་ཆེ་ཤོས་དེ་ཚོགས་ཆེན་འདིའི་རིགས་སུ་གྱུར་པ་གི་བསྐྲུན་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་ད་རེད། དྲི་བ་འདི་རྣམ་པ་གཉིས་ཀ་ལ་ཡིན། ད་བོད་དོན་རྒྱབ་སྐྱོར་ཚོགས་པས་ཀྱིས་ད་བོད་དོན་ཐོག་ལ་ཨ་ནི་ད་ནུས་པ་ག་ཚོད་ཅིག་ཐོན་ཐུབ་ཀྱི་ཡོད་པ་ཅིག་གཟིགས་ཀྱི་ཡོད་ན། དང་པོ་དེ་ལ་བསོད་ནམས་ལགས་ཅིག་གསུང་རོགས་གནང་། ལགས་ལ་ད་ནུས་སྟོབས་དེ་དངོས་གནས་ཏན་ཏན་ཅིག་ངས་100%ཡོད་རེད་བསམ་གྱི་འདུག་ཡིན་ནའི་ང་ཚོས་ཀྱི་ཚད་ཟིན་མེད་དེ་ཁག་པོ་རེད་ལོ། ད་ང་ཚོ་ཚོགས་ཆེན་དེ་འདྲའི་ཚོགས་ཚུགས་པ་ཙམ་གྱིས་ད་ས་གནས་རྒྱལ་ཁབ་50་ནས་མི་250་ཅིག་ས་གནས་ས་ཐོག་གཅིག་ལ་འཛོམས་པ་ཙམ་གྱིས་ཨ་ནི་རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་སྔོན་བརྡ་གཅིག་དངོས་གནས་སྤྲད་ཐུབ་རེད་བསམ་གྱི་འདུག་ར། ཨ་ནི་ད་ལྟ་ང་ཚོའི་གི་དམིགས་ཡུལ་གཙོ་བོ་ག་རེ་ད་ཚང་མ་དེ་མཉམ་རུབ་འཛོམས་ནས་ཨ་ནི་མཉམ་རུབ་ཀྱི་ནུས་པ་ཅིག་སྤུངས་ཐུབ་ན་བསམ་ནས་ང་ཚོའི་གི་ད་ཚོགས་ཆེན་འདི་གོ་སྒྲིག་ཞུ་བསྡད་ཀྱི་ཡོད་རེད། ད་ལྟ་བར་དུ་ད་ལོ་གསུམ་རེའི་ནང་ལ་འདི་འདྲའི་ཚོགས་ཆེན་ཅིག་ ལོ་གསུམ་རེའི་ནང་ལ་ཚོགས་ཆེན་དེ་འདྲས་ཅིག་གོ་སྒྲིག་ཞུ་གི་ཡོད་རེད་རེད་བ། ཨ་ནི་ད་ད་ལྟ་ད་རྒྱབ་སྐྱོར་བ་ད་250་ང་གྲངས་ནང་ལ་རྒྱབ་སྐྱོར་བ་ཆུང་ཆུང་ཡོད་རེད། ཆེན་པོ་ཡོད་རེད། ད་ཁོང་ཚོའི་གི་ནུས་པ་དང་སོ་སོའི་ས་གནས་ས་ཐོག་ལ་དཔག་པའི་ཁོང་ཚོའི་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་རེད། ད་ལས་འགུལ་ནང་ལ་ཞུ་གཏུག་གི་ཉིན་མོ་དང་དེ་འདྲས་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་དུས། རྒྱབ་སྐྱོར་བའི་གི་ལས་འགུལ་སྤེལ་བ་ལ་བརྟེན་ནས་ཨ་ནི་ད་ལྟ་ཁོ་རང་ཚོའི་གི་གཞུང་གི་ད་ཨ་རི་ཡིན་ན་ང་ཚོའི་གི་ད་རྒྱབ་སྐྱོར་བ་ཤུགས་ཆེ་ཤོས་ཅིག་ལ་ངོས་འཛིན་བསྡད་ཡོད་རེད། ཨ་རི་གི་རྒྱབ་སྐྱོར་བ་ཚོའི་གི་ད་ལས་འགུལ་སྤེལ་བའི་གི་གཞི་བཟུང་ད་ལྟ་ང་ཚོ་ཨ་རིའི་གཞུང་ནས་བོད་དོན་ཐོག་ལ་ད་གྲོས་ཆོད་བཞག་ཡས་དང་དེ་འདྲའི་མང་པོ་ཅིག་བྱུང་གི་འདུག་རྣམ་པ་ཚོས་གཟིགས་ཀྱི་ཡོད་རེད། ལགས་འོང་ལགས། ང་རང་ཚོ་ནི་ད་ང་ཚོའི་གི་ནུས་སྟོབས་ལ་ནི་ཚད་འཛིན་མེད་དེ་ཁག་པོ་རེད། ཡིན་ནའི་ཏན་ཏན་ཞིག་ནུས་པ་ཐོན་གྱི་ཡོད་རེད་བསམ་གྱི་འདུག་ལགས། ལགས་སོ། བསོད་ནམས་ལགས་ཐུགས་རྗེ་གནང་། ཨ་ནི་ཟླ་སྒྲོན་ལགས་ད་འདིའི་སྒང་ལ་ནི་ད་གཟིགས་སྣང་ག་འདྲ་ཞིག་ཡོད་ན། རེད། ད་ད་རིང་ང་ཚོ་ཚོགས་ཆེན་འདི་ལ་དངོས་གནས་ང་ཚོ་ཚང་མས་ཀྱི་ཅིག་སྤྱི་མཐུན་གྱི་བསོད་ནམས་ལབ་དགོས་རེད། འདིའི་གི་དྲིན་གྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུ་ཐུབ་ཡོད་རེད། འདི་ནང་བཞིན་དབུ་འབྱེད་མཛད་སྒོ་ལ་སྐུ་མགྲོན་གཙོ་བོ་བྱས་ནས་གཏམ་བཤད་ཅིག་གནང་། འདིའི་ཐོག་ལ་ང་ཚོ་ཆབ་སྲིད་ཀྱི་དབུ་ཁྲིད་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་ཞིག་གནང་དུས་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཚོར་བ་ཆེན་པོ་ཞེ་པོ་ཅིག་སླེབས། ཨ་ནི་མིག་ཆུ་བཏང་མཁན་དེ་འདྲ་མང་པོ་ཞེ་པོ་ཅིག་མཐོང་སོང་ར། ད་གཟིགས་དུས་ཨ་ནི་ཁོ་རང་ཚོ་ག་རེ་ཞུ་གི་འདུག་ཞུས་པ་ཡིན་ན། ད་ང་ཚོ་ལ་སེམས་ཤུགས་མ་འདྲ་ཞིག་སླེབས་སོང་ད། བོད་དོན་ལབ་ཡ་དེ་ང་ཚོ་སྒེར་གྱི་གནས་ཚུལ་ལས་གལ་ཆེ་ཆགས་ཀྱི་འདུག་སོ་སོ་རྒྱལ་ཁབ་ཀྱི་དཀའ་ངལ་ལས་བོད་དོན་གྱི་བདེན་མཐའ་གསལ་ཡ་དེ་ང་ཚོ་ལ་འདིའི་ཐོག་ལ་ལས་ཀ་བྱེད་ཡ་གི་འདུན་པ་དེ་ཆེ་ལ་འགྲོ་གི་འདུག་ལབ་ཡ་དེ་ང་ཚོ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་འདུག་ད་ཡིན་ནའི་ང་ཚོ་གཙོ་བོ་ག་རེ་འདུག་ལབ་ན། ཚོར་བ་དེ་ཨ་ནི་ང་ཚོ་གི་འདི་བེད་སྤྱོད་བཏང་བའི་ཐོག་ནས་ལག་ལེན་ལ་འཁེལ་ཐུབ་ཡས་དེ་ང་ཚོ་གནད་འགག་ཆེ་ཤོས་རེད་བ། སོང་ཙང་ད་ཚོགས་འདུ་འདི་ང་ཚོ་ཚོགས་ནས་ཟླ་བ་གཅིག་མི་ཤེས་འགྲོ་གི་ཡོད་མ་རེད་དེ། ཚོགས་འདུ་འདིའི་སྐབས་ལ་ལས་འཆར་མ་འདྲ་16་གཏན་འབེབས་བྱས་རེད། ད་ལྟ་བརྗོད་གཞི་མ་འདྲ་བཞིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས། ཁོར་ཡུག་གནས་སྟངས། བོད་རྒྱ་དགོངས་དག་བོད་རིགས་རྒྱ་རིགས་ལ་འབྲེལ་མཐུད་གནང་ཡས་ཀྱི་གནས་སྟངས། འདི་ནང་བཞིན་ཆབ་སྲིད་ཀྱི་རྒྱབ་སྐྱོར། ད་འདིའི་ཐོག་ལ་ལས་འགུལ་མ་འདྲ་16་གཏན་འབེབས་བྱུང་ཡོད་རེད་དེ། ད་ལས་འགུལ་མ་འདྲ་གསུམ་ད་ལྟ་འགྲོ་དང་འགྲོ་བཞིན་པ་རེད། དཔེ་མཚོན་འདྲ་བོ་བྱས་ན་འགྲོ་བ་མིའི་ཐོབ་ཐང་གི་བརྗོད་གཞི་འདིའི་ཐོག་ལ་ཨ་ནི་ལས་འགུལ་ཤུགས་ཆེ་ཤོས་སྤེལ་དགོས་ཡས་ཀྱི་ཚང་མས་ཀྱི་མོས་མཐུན་གནང་ཡས་དེ་བླ་རུང་སྒར་གྱི་གནས་ཚུལ་དེ་ཐོག་ལ་རེད། ད་ད་ལྟ་འདྲ་བོ་བྱས་ན་རྒྱལ་ཁབ་ཁག་13་གྱི་མཉམ་རུབ་ཀྱིས་བླ་རུང་སྒར་ཐད་ལ་རེད་བ། ད་ལྟ་ཟླ་བ་10་པའི་གི་ཚེས་19་ཉིན་མོ་དེ་ལ་ཨ་ནི་རྒྱལ་ཡོངས་ཀྱི་ལས་འགུལ་ཉིན་མོ་ལ་ནི་Global Day of Action ལ་ནི། ལས་འགུལ་འདི་ད་ལྟ་གོ་སྒྲིག་གནང་དང་གནང་བཞིན་པ་རེད། འདི་ནང་བཞིན་ཅིག་བླ་རུང་སྒར་ནང་ལོགས་ལ་ད་ལྟ་གཏོར་བཤིག་ག་འདྲས་འགྲོ་གི་ཡོད་པ་དང་། ཨ་ནི་ཅིག་འདིའི་ཐོག་ལ་སོ་སོ་སོའི་རྒྱལ་ཁབ་ཁག་ལ་རྒྱ་ནག་དང་སོ་སོའི་གི་སྲིད་གཞུང་བར་དུ་ལ་འགྲོ་བ་མིའི་ཐོབ་ཐང་གི་འབྲེལ་མོལ་ཞིག་འགྲོ་གི་ཡོད། Human Rights Dialogue འདིའི་ནང་ལ་བླ་རུང་སྒར་ཡར་སླེབས་ཐུབ་ཡ་ལ་སོགས་པ་དང་། བླ་རུང་སྒར་གྱི་གནས་ཚུལ་འདི་ཐོག་ལ་ཅིག་དྲ་ཚིགས་གསར་པ་I Stand with བླ་རུང་སྒར་ལ་ང་བླ་རུང་སྒར་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ནས། སོང་ཙང་ད་འདི་ཚོགས་ཆེན་འདི་ལ་གཏན་འབེབས་བྱུང་བའི་གི་ལས་འགུལ་ཞིག་རེད། འདི་ནང་བཞིན་ད་ཡང་ང་ཚོའི་གི་ད་ལྟ་ཆབ་སྲིད་ཀྱི་གནས་ཚུལ་ནང་ལོགས་ལ་ང་ཚོ་གཙོ་ཆེ་ཤོས་ཤིག་ག་རེ་སླེབས་སོང་ཞུས་པ་ཡིན་ན། 59་ལོ་གི་སྒེར་ལངས་ཅིག་ཡོད་རེད་བ། འདི་ད་ལྟ་ཡུ་ནེ་སི་ཀོ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་དཔལ་འབྱོར་སྤྱི་ཚོགས་རིག་གཞུང་ཚོགས་ཆུང་གིས་ཨ་ནི་དྲན་གསོ་བྱེད་ཡས་ཀྱི་འཛམ་བུ་གླིང་ནང་ལ་དྲན་གསོ་བྱེད་ཡས་ཀྱི་ཉིན་མོ་Memories of the World འདི་ནང་ལ་59་སྤྱི་ཟླ་3་པའི་ཚེས་10་གི་སྒེར་ལངས་དེ་བླུག་དགོས་འདུག་ལབ་ཡ་དེ། འདིའི་ཐོག་ལ་ད་ལྟ་ཁོང་ཚོ་ཚོགས་ཆུང་ཞིག་བཙུགས་བྱས། རྒྱབ་སྐྱོར་ཚོགས་པ་ཚོ་གི་ཚོགས་ཆུང་ཞིག་བཙུགས་བྱས་ལས་དོན་འགྲོ་དང་འགྲོ་བཞིན་པ་རེད། ད་འདི་ནང་བཞིན་ད་ལྟ་ང་ཚོ་བོད་ཀྱི་ཁོར་ཡུག་དང་འབྲེལ་བའི་ཡིན་པ་ཡིན་ན། བོད་ལ་ད་ལྟ་རི་མང་པོ་ཞེ་པོ་ཅིག་ཡོད་རེད། རི་ཚང་མ་རྩ་ཆེན་པོ་རེད། ད་ང་ཚོ་གི་དཔེ་ཆོས་དང་འབྲེལ་བ་ཡོད་རྒྱུ་ཡིན་དུས། ད་དབྱིན་སྐད་ནང་ལ་ན་Sacred Mountains ལབ་ནས། Sacred Mountains དེ་ཚོ་ང་ཚོ་སྲུང་སྐྱོབ་བྱེད་ཕྱོགས་ཐོག་ལ་ད་ལྟ་ད་རྒྱབ་སྐྱོར་ཚོགས་པ་ཚོ་གི་ད་ལྟ་ལས་གཞི་འགོ་བཙུགས་བྱས། Sacred Mountains དེ་ཚོ་ང་ཚོ་ལོ་རྒྱུས་ཐོག་ནས་ག་འདྲས་ཅིག་རྩ་ཆེན་པོ་ཅིག་སྦྱར་གྱི་འདུག་འདིའི་ཐོག་ལ་ཡང་རྒྱལ་སྤྱིའི་སྟེང་ལ་ག་འདྲས་རྒྱབ་སྐྱོར་སློང་དགོས་འདུག་རེད་བ། དེ་ནང་བཞིན་བོད་ནང་ལོགས་ལ་ད་ལྟ་རྒྱ་ནག་རང་གི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རང་གི་ཁོར་ཡུག་སྲུང་སྐྱོབ་བྱེད་ཡས་ཀྱི་ཁྲིམས་དེ་འདྲ་ཡོད་རེད། འདི་བོད་ཀྱི་ཁོར་ཡུག་སྒང་ལ་ག་འདྲས་བྱས་ནས་ལག་བསྟར་འཁྱེར་དགོས་འདུག་འདི་ལ་ང་ཚོ་གནོན་ཤུགས་བཟང་ང་ཅིག་ག་འདྲས་ཕུལ་དགོས་འདུག་ལབ་ཡ་ལ་སོགས་པ་དང་། ད་དཔེ་མཚོན་འདྲ་བོ་བྱས་ན་སང་ཉིན་གནངས་ཉིན་བར་དུ་ལ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གོ་བ་ལ་ཕེབས་ཀྱི་ཡོད་རེད། རྒྱ་གར་རང་གིས་སྣེ་ལེན་བྱེད་ཀྱི་ཡོད་རེད། སྐབས་དེ་དུས་ཨ་ནི་རྒྱབ་སྐྱོར་ཚོགས་པ་ཚོ་གིས་ཡང་དེའི་གོ་སྐབས་བཟུང་བྱས། འདིའི་ནང་ལ་མཉམ་ཞུགས་བྱེད་མཁན་རྒྱལ་ཁབ་ཁག་ལྔ་ཡོད་རེད། བྷི་རིག་སི་ལབ་ནས། འདིའི་གི་སྲིད་བློན་དང་སྲིད་འཛིན་ཚོ་ལ་ཞི་ཅིན་ཕིང་མཉམ་དུ་ཐད་ཀར་བླ་རུང་སྒར་ལ་ཆོས་ཀྱི་རང་དབང་མེད་པ་དང་ཆོས་ཀྱི་རང་དབང་ལ་མནར་གཅོད་རྩིས་མེད་རྡོག་རོལ་བཏང་གི་ཡོད་པའི་གི་དེ་གླེང་སློང་བྱེད་རོགས་གྱིས་ལབ་ནས་ཡང་ཅིག་ཡིག་ཆ་ད་མཉམ་རུབ་ཀྱི་ཡིག་ཆ་ལ་Joint Statement དེ་འདྲ་ཅིག་འགྲོ་དང་འགྲོ་བཞིན་པ་རེད། ད་རྒྱ་རིགས་དང་འབྲེལ་མཐུད་བྱས་ཏེ་ང་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལབ་དུས། ད་རྒྱ་རིགས་དང་འབྲེལ་མཐུད་བྱས་ཏེ་རྒྱ་ནག་མི་མང་གི་ཚོར་བ་དེ་ང་ཚོ་ལ་སླེབས་དགོས་འདུག་ཅིག་ཁ་ཐུག་ང་ཚོ་གི་གྲངས་ཀ་དང་ཅིག་ས་ཡ་གཅིག་དང་ཕྱེད་ཀ་དང་དེ་འདྲའི་ཞུས་བསྡད་ན་ཨམ་ཅོག་ཉན་གྱི་རེད་པས། དེ་མིན་ན་ང་ཚོ་དམིགས་ཡུལ་གཞན་པ་ཞིག་ག་རེ་འདུག་ཞུས་པ་ཡིན་ན། ད་ལྟ་དྲ་ཚིགས་ཝི་ཀི་པི་ཌི་ཡ་འདིའི་གི་རྒྱ་སྐད་ནང་ལོགས་ལ་ང་ཚོ་བོད་ཐོག་ལ་གནས་ཚུལ་ཚང་མ་རྒྱ་ནག་གཞུང་གི་འཁྱོག་བཤད་ཀྱི་ག་ལབ་དགོས་རེད། དཀྲོག་གཏམ་ལབ་དགོས་རེད། ད་པྲོ་པ་གན་ཌ་འདི་གི་མ་འདྲ་ཞེ་པོ་ཅིག་བཀོད་ཡོད་རེད། ད་འདི་ཚོ་ང་ཚོས་ཀྱི་འགྱུར་བ་བཏང་བྱས་རིམ་པས་རིམ་པས་ཅིག་རྒྱ་ནག་གཞུང་གི་སྲིད་བྱུས་འོག་ལ་མྱོང་བསྡད་པའི་ད་ཆབ་སྲིད་བཙོན་པ་ཡིན་ནའི་སྟག་སྣ་འཇིགས་མེད་བཟང་པོ་ལགས་ཡིན་པ་ཡིན་ནའི་རེད། ད་སྔོན་མ་འཇམ་དབྱངས་སྐྱིད་ལགས་ཀྱིས་མོ་རང་22་བཙོན་ཁང་ནང་ལ་བསྡད་རྒྱུ་གི་མནར་གཅོད་ཀྱི་སྙན་ཐོ་ལབ་ནས་དེབ་ཅིག་བཏོན་ཡོད་རེད། དེ་ཚོ་ང་ཚོ་རྒྱ་སྐད་ནང་ལ་བསྒྱུར་ནས་ཨ་ནི་སྒེར་གྱི་སྒྲུང་ཐོག་ནས་ཨ་ནི་རྒྱ་ནག་མི་མང་གིས་ང་ཚོའི་གི་གནད་དོན་དེ་ལ་རྒྱབ་སྐྱོར་བྱས་ཨ་ནི་དང་པོ་ཚོར་བ་བསྐྲུན་ཐུབ་ཡ་རེད་བ། སོང་ཙང་དེ་འདྲའི་ལས་འགུལ་རིམ་པས་མང་པོ་ཞེ་པོ་ཅིག་ད་ལས་འགུལ་དེ་ཚོ་ནི་50%་འགྲུབ་པ་ཡིན་ནའི་ད་ལོ་3་ནང་ལོགས་ལ་ང་ཚོ་བོད་ཀྱི་གནད་དོན་འདི་ཏན་ཏན་འཛམ་བུ་གླིང་ནང་ལོགས་ལ་གནས་ཐུབ་ཡ། འདི་ལ་རྒྱབ་སྐྱོར་རག་ཐུབ་ཡ། འདི་ལ་གཞུང་དང་གཞུང་འབྲེལ་མ་ཡིན་པ་དང་གཞི་རིམ་མང་ཚོགས་ནང་ལ་འདིའི་ཐོག་ལ་ལས་དོན་སྤེལ་ཐུབ་ཡ། འདི་འདྲའི་ཅིག་གི་ནུས་པ་ཅིག་དང་སེམས་ཤུགས་ཅིག་དང་འཆར་སྣང་ཅིག་དང་འཆར་གཞི་ཅིག་བཀོད་ཐུབ་དུས་རེད། ད་ངའི་བསམ་པ་ཚོགས་འདུ་འདི་འདྲའི་ཅིག་གི་ཚོགས་པའི་གི་དྲིན་གྱིས་མཉམ་རུབ་ཀྱི་ང་ཚོ་ནུས་པ་ལབ་ཡ་ཅིག་ཡོད་རེད་བ། འདི་སླེབས་ཐུབ་ཀྱི་འདུག་སོང་ཙང་ད་ང་རང་གིས་ནུས་པ་ཆེན་པོ་ཅིག་ཐོན་ཚར་རེད་བསམ་གྱི་འདུག་གཙོ་བོ་ང་ཚོའི་སྒྲིག་འཛུགས་ངོས་ནས་ལྷག་པར་དུ་ད་བསོད་ནམས་བཟང་མོ་ལགས་ཀྱི་འགན་ཆེན་པོ་ཆགས་ཀྱི་ཡོད་རེད། འདི་ལ་ཅིག་སྐུལ་མ་བྱས་དང་རྗེས་འདེད་བྱས་ཅིག་ཡོད་རེད་བ། དེ་ང་རང་ཚོ་ངོས་ནས་འགན་སྣོན་པ་ཞིག་འཁྱེར་དགོས་རེད་བསམ་གྱི་འདུག་དྲི་བ་འདི་རྣམ་པ་གཉིས་ཀ་ལ་ཡིན། ད་བོད་དོན་རྒྱབ་སྐྱོར་ཚོགས་པ་ཞེས་པ་ཡིན་ན་ད་བོད་དོན་ཐོག་ལ་ནི་ད་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་ཅིག་ཚོགས་འདུ། ད་ཚོགས་པ་འདི་ཚོའི་ནང་ལ་ཡང་ལངས་ཕྱོགས་པའི་ད་ལོགས་ད་འདྲ་མི་འདྲ་ཅིག་ཆགས་ཀྱི་ཡོད་རེད། ཚོགས་པ་ཁ་ཤས་ཡིན་པ་ན་ད་དབུ་མའི་ལམ་ལ་རྒྱབ་སྐྱོར་བྱེད་པ་དང་ཁ་ཤས་ནི་བོད་ད་རང་བཙན་གཙང་མ་ལ་རྒྱབ་སྐྱོར་བྱེད་མཁན་ཆགས་ཀྱི་ཡོད་དུས་ད་མཐའ་མ་དེ་ལ་ནི་ད་ཚོགས་པ་འདི་ཚོའི་གི་ད་གཅིག་མཚུངས་ཀྱི་ད་ནུས་པ་ཅིག་ནི་ག་འདྲ་ཅིག་སྤུངས་ཐུབ་ཀྱི་ཡོད་པ་ཅིག་རྣམ་པ་གཉིས་གཟིགས་འདུག་ད་ད་ཅི་ངས་ཐོག་མ་དེ་ཞུ་བ་འགྲོ་གི་རེད། ང་ཚོའི་ངོས་ནས་སྒྲིག་འཛུགས་ངོས་ནས་བོད་དོན་རྒྱབ་སྐྱོར་བ་འདི་ལངས་ཕྱོགས་ལ་མ་ལྟོས་ངོས་ནས་བོད་ཀྱི་འཐབ་རྩོད་ལ་ཨ་ནི་འཚེ་མེད་ཞི་བའི་དང་ཨ་ནི་ཡུལ་ལུགས་ཚུལ་ལྡན་བྱས་ནས་ལས་འགུལ་སྤེལ་མཁན་ཅིག་ལ་ང་ཚོས་རྒྱབ་སྐྱོར་ཚོགས་པ་ལ་ནི་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ང་ཚོས་རང་བཙན་གྱི་ལྟ་བ་ཡིན་ན་ང་ཚོས་རྒྱབ་སྐྱོར་བའི་གི་འདི་རྒྱབ་སྐྱོར་བ་བརྩི་གི་མེད། དེ་འདྲ་ཁྱེད་ཞུ་དགོས་མ་རེད། རྒྱབ་སྐྱོར་ཚོགས་པ་རང་གཅིག་པ་གཅིག་མཚུངས་རང་ངོས་འཛིན་གནང་བསྡད་ཡོད་རེད། ཨ་ནི་ད་ལྟའི་ཚོགས་འདུ་དེ་ང་ཚོས་ཀྱི་ད་ལྟ་བ་དང་ལངས་ཕྱོགས་ལ་ང་ཚོས་ཕར་ཚུར་འདྲེ་ག་རེ་འགྲེལ་བརྗོད་གནང་ཡ་འདི་གལ་མ་རེད། ང་ཚོ་ཚོགས་འདུ་ཚོགས་པའི་རྒྱུ་མཚན་གཙོ་བོ་དེ་རྒྱབ་སྐྱོར་ཚོགས་པ་ཚང་མ་སྡིངས་ཆ་གཅིག་སྒང་ལ་ད་མཉམ་འཛོམས་བྱས་ནས་ཨ་ནི་ལས་འགུལ་སྤེལ་ཕྱོགས་དང་ཨ་ནི་འདིའི་ཆེད་དུ་ང་ཚོས་ཀྱི་ད་ཚང་མ་ལ་མགྲོན་བརྡ་ཅིག་ཕུལ་དགོས་རེད། ད་ཡང་རང་བཙན་ད་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ལངས་ཕྱོགས་ད་དབུ་མ་རེད། དེ་ཡིན་ནའི་རང་བཙན་བ་རྣམས་ལ་ང་ཚོས་ཀྱི་ད་ཡང་ཚོགས་ཆེན་འདི་ནང་ལ་བཅར་ཐུབ་ཀྱི་མེད། དེ་འདྲས་ང་ཚོས་གལ་ཞུ་གི་ཡོད་མ་རེད། ཨ་ནི་ད་སྤྱིར་ངས་འདིར་བསམ་གྱི་འདུག་ད་དེ་ང་ཚོགས་ཆེན་འདི་འདྲས་ཚུགས་པ་ཙམ་གྱིས་ད་ལྟ་ལྟ་བ་ད་འདྲ་མིན་སྣ་ཚོགས་ཅིག་འཛོམས་ཐུབ་ཡ་ཁོ་རང་དང་པོ་ང་ཚོའི་གཟི་བརྗིད་ཞིག་རེད་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་བོད་རང་བཙན་གྱི་ལྟ་བ་འཁྱེར་མཁན་ཅིག་གི་རྒྱབ་སྐྱོར་ཚོགས་པ་ཅིག་ཡིན་པ་ཡིན་ན་འདྲ་རུ། ཨ་ནི་ད་ལྟ་དབུ་མ་གི་ལྟ་བ་འཁྱེར་མཁན་གྱི་བོད་མི་ཚོགས་པ། གནད་དོན་གཙོ་བོ་དེ་བོད་ཀྱི་འཐབ་རྩོད་ཆེད་དུ་ཚང་མ་ཕྱག་ལས་གནང་གི་ཡོད་རེད་བ། ཨ་ནི་ང་ཚོས་ད་ལྟའི་ཆ་ནས་ད་ལྟ་ལ་ད་ལྟ་ཞུ་བ་འདྲ་བོ། ད་འདི་ནང་ལ་ང་ཚོའི་གི་གྲོས་ཆོད་ནང་ལ་ད་ལྟ་ད་ལོ་3་ནང་ལ་ད་བྱེད་སྒོ་ཁག་མང་པོ་ཞིག་བཏོན་ཡོད་རེད། ད་ད་ལྟ་ཛ་དྲག་གི་གནས་ཚུལ་དེ་བླ་རུང་སྒར་གྱི་ད་དཀའ་ངལ་འདི་ད་ད་ལྟ་གཏོར་བཤིག་བཏང་བའི་དཀའ་ངལ་ཞིག་ཡོད་རེད་བ། འདི་འདྲ་བོ་ཞིག་གི་ལས་འགུལ་ཡིན་ན་རང་བཙན་གཅིག་གིས་གནང་ཐུབ་ཀྱི་རེད། དབུ་མ་གཅིག་གིས་གནང་ཐུབ་ཀྱི་རེད་བ། ངས་སྡིངས་ཆ་འདི་དངོས་གནས་ད་ལྟ་ལྟ་བ་གཉིས་ཆ་ལ་ཕན་ཡག་ཞེ་པོ་ཞིག་ཐོགས་ཀྱི་འདུག་བསམ་གྱི་འདུག་ལགས། བསོད་ནམས་ལགས་ཐུགས་རྗེ་གནང་། ཨ་ནི་ཟླ་སྒྲོན་ལགས་ཀྱིས་ད་འདི་ག་ལ་གཟིགས་སྣང་ག་འདྲ་བྱུང་ན། རེད། ད་ལྟ་བསོད་ནམས་ལགས་ཀྱིས་གསུང་རྒྱུ་ཚང་མ་ལ་ངས་མོས་མཐུན་ཞུ་གི་ཡོད། འདི་ག་ལ་ད་ལྟ་ང་ཚོ་ཚོགས་ཆེན་གྱི་གྲུབ་འབྲས་དེ་ག་རེ་ལབ་ན། ཨ་ནི་ཚོགས་ཆེན་དེའི་སྟེང་ལ་གཏན་འབེབས་བྱས་པའི་གི་ལག་བསྟར་ལས་གཞི་དེ་རེད། ད་ཨིན་སྐད་ནང་ལ་ཡིན་ན་Conference Statement དང་Action Plan ལབ་ཀྱི་རེད་བ། འདི་ནང་ལ་གཙོ་བོ་སྙིང་བསྡུས་དེ་ག་རེ་འདུག་ཞུ་བ་ཡིན་ན། ཚོགས་བཅར་བ་ཚང་མས་ཀྱི་སྤྱི་མོས་ཐོག་ནས་མོས་མཐུན་བྱེད་ཐུབ་ཡས་དེ་ལོ་རྒྱུས་ཐོག་ནས་བོད་རང་བཙན་ལྡན་པའི་རྒྱལ་ཁབ་ཅིག་རེད། ཡིན་ནའི་ད་ལྟ་ལོ་57་རིང་ལ་གནས་བབ་མང་པོ་ཅིག་འགྱུར་བ་ཐེབས་དུས། དེའི་གི་དཀའ་རྙོག་དེ་སངས་ཡ་བོད་དོན་བདེན་མཐའ་གསལ་ཡ་དེ་ང་ཚོ་ཚང་མས་ཀྱི་དམིགས་ཡུལ་རེད། བདེན་མཐའ་གསལ་ཡ་གི་དམིགས་ཡུལ་དེ་འགྲུབ་ཡ་ལ་བོད་རྒྱ་འབྲེལ་མོལ་ཐོག་ནས་སེལ་ཐུབ་ཀྱི་འདུག་སོང་ཙང་ཚོགས་བཅར་བ་ཚང་མས་ཀྱི་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་ལ་བོད་རྒྱ་འབྲེལ་མོལ་འདི་མུ་མཐུད་དགོས་ཡོད། གང་ལྟར་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དབུ་མའི་ལམ་སྲིད་བྱུས་ལབ་ནའི་རེད། དབུ་མའི་ལམ་གྱི་ཐབས་བྱུས་ལབ་ནའི་རེད། དབུ་མའི་ལམ་གྱི་ཐབས་ལམ་ལབ་ནའི་རེད། རེད་བ། འདི་ལ་རྒྱ་ནག་གཞུང་གིས་ཡ་ལན་གནང་དགོས་ཡོད། འདིའི་ཆ་རྐྱེན་དབུ་མའི་ལམ་ཐོག་ནས་ང་ཚོ་འབྲེལ་མོལ་བྱེད་ཡས་དེ་ལ་ད་ལྟ་འགོག་རྐྱེན་གཅིག་རྒྱ་ནག་གཞུང་གིས་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་དེ་གནའ་སྔ་མོ་ནས་ལོ་རྒྱུས་ཐོག་ནས་ཨ་ནི་རྒྱ་ནག་གི་ཆ་ཤས་ཡིན་པའི་གི་དེའི་ཆ་རྐྱེན་དེ་བཞག་ཡོད་རེད་བ། དེ་ཆ་རྐྱེན་དེ་ཕྱིར་འཐེན་བྱེད་དགོས་ཡོད། གང་ཡིན་ཟེར་ན་ལོ་རྒྱུས་ང་ཚོ་བརྗེ་པོ་བཏང་ཐུབ་ཀྱི་མ་རེད། ཡིན་ནའི་ང་ཚོ་ད་ལྟའི་ཆ་ལ་བློ་འཚབ་འདི་མ་འོངས་པ་གི་གནས་སྟངས་ཅིག་ཡིན་དུས། མ་འོངས་པ་གནས་སྟངས་འདི་ཨ་ནི་དབུ་མའི་ལམ་གྱི་ཐབས་ལམ་བརྒྱུད་ནས་ཨ་ནི་བོད་རྒྱ་འབྲེལ་མོལ་ཐོག་ནས་སངས་ཐུབ་ཀྱི་འདུག་ལབ་ཡ་དེ་ཚོགས་བཅར་བ་ཡོངས་རྫོགས་ཀྱིས་ད་རེས་གཏན་འབེབས་གནང་བའི་གི་ལས་གཞི་ལབ་དགོས་རེད། ད་ལག་བསྟར་ལས་གཞི་Action Plan འདི་ཆགས་བསྡད་ཡོད་རེད། སོང་ཙང་ངས་འདི་གཟི་བརྗིད་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་རེད། ང་ཚོ་ འདི་ནང་ལོགས་ལ་མི་250་ནང་རང་བཙན་ག་ཚོད་འདུག་དབུ་མ་ག་ཚོད་འདུག་ང་ཚོ་ལྟ་དགོས་རེད་ཡོད་མ་རེད། གང་ཡིན་ཟེར་ན་ཚང་མས་ཀྱི་སེམས་ལ་ཡིན་ནའི་རེད། བློ་ལ་ཡིན་པ་ཡིན་ནའི་རེད། བོད་བོད་དོན་ལ་ནི་ད་ག་རང་འཁྱེར་ནས་སླེབས་རེད་བ། སོང་ཙང་འདི་འདྲའི་གི་སྡིངས་ཆ་མང་ཙམ་བསྐྲུན་དགོས་གལ་ཆེན་པོ་རེད་ཤག་དཔེ་མཚོན་འདྲ་བོ་ཅིག་ཡིན་ན་རང་བཙན་རྩོད་མཁན་གྱི་སྒྲིག་འཛུགས་ཡིན་ནའི་རེད། གང་ཟག་ཡིན་པ་ཡིན་ནའི་ཅིག་ཡིན་ནའི་བོད་རྒྱ་འབྲེལ་མོལ་དེ་གལ་ཆེན་པོ་རེད་གསུང་མཁན་ཡོད་རེད་ཏན་ཏན། ད་གཙོ་བོ་འདི་འདྲའི་གི་ང་ཚོ་ཅིག་དཀར་པོ་ནག་པོ་ལ་ནི་དབྱེ་བ་སྤེལ་ཏེ་ཅིག་སྐབས་དེ་དུས་ང་བོད་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཀྱི་ད་ཅིག་སྐུ་ཚབ་ཅིག་ཡིན་པའི་ཆ་ནས་ང་ཚོ་སྒྲིག་འཛུགས་ཀྱི་བརྒྱུད་ནས་གཟིགས་ཀྱི་ཡོད་མ་རེད། ང་ཚོའི་ཚོགས་པ་གིས་ད་གཅིག་པ་གཅིག་རྐྱང་ངའི་གི་བོད་མིའི་སྒྲིག་འཛུགས་ཀྱི་ཅིག་ག་ལབ་དགོས་རེད། ད་ང་ཚོ་མང་གཙོའི་འགྲོ་སྟངས་ཡིན་དུས་ཚང་མ་ལ་སོ་སོ་སོ་ལྟ་གྲུབ་ལྟ་བ་ལངས་ཕྱོགས་ག་རེ་ཡོད་པ་ཡིན་ནའི་རང་དབང་དེ་ཆ་ཚང་ཅིག་བསྐྲུན་བཞག་ཡོད་རེད་བ། ཡིན་ནའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དེ་དབུ་མའི་ལམ་ཡིན་པ་དང་སྒྲིག་འཛུགས་ཀྱི་རྩོད་ཡ་དེ་ཨ་ནི་རང་སྐྱོང་ཚད་ལྡན་ཞིག་རྩོད་ཀྱི་ཡོད་པ་དང་དེ་སྒྲུབ་ཡ་ལ་བོད་རྒྱ་འབྲེལ་མོལ་ཐོག་ནས་ཡིན་པ་འདི་ལ་མང་ཚོགས་ནས་རྒྱབ་སྐྱོར་དེ་སློང་དང་སློང་བཞིན་པ་རེད། དེ་རྒྱབ་སྐྱོར་དེ་ཤུགས་ཆེན་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་། གཉིས་པ་དེ་ལ་ང་ཚོ་ཞུ་དགོས་ཡ་ཞིག་ག་རེ་རེད་ཞུ་བ་ཡིན་ན། ང་ཚོ་འཐབ་རྩོད་འདི་ལ་ད་བོད་དོན་གྱི་འཐབ་རྩོད་འདི་ལ་ལྟ་གྲུབ་མ་འདྲ་མ་འདྲ་ཡོད་ན་ངས་བསམ་ན་གཟི་བརྗིད་རེད་བསམ་གྱི་འདུག་གཙོ་བོ་ག་རེ་འདུག་ལབ་ན་ལྟ་གྲུབ་མ་འདྲ་རྒྱབ་ལྗོངས་མ་འདྲ་ཡིན་བཞིན་དུ་མཉམ་རུབ་ཀྱི་ལས་ཀ་བྱེད་ཐུབ་ཡ་ཞིག་འདུག་ཨ། འདི་ང་ཚོ་འཐབ་རྩོད་ཀྱི་རྒྱལ་ཁ་རེད་བསམ་གྱི་འདུག་སོང་ཙང་ད་རིང་ཚོགས་ཆེན་འདི་གི་རྒྱལ་ཁ་ཅིག་སོན་གྱི་ཡོད་པའི་གི་རྣམ་འགྱུར་ཅིག་ངས་ཏན་ཏན་མཐོང་སོང་། སོང་ཙང་འདི་ང་ཚོ་བཟང་ཕྱོགས་སུ་འགྱུར་གྱི་ཡོད་པའི་གི་རྣམ་པ་ཅིག་ཆགས་ཀྱི་འདུག་ལ། ཟླ་སྒྲོན་ལགས་དྲི་བ་གཅིག་འདི་ཆགས་ཀྱི་འདུག་ད་ད་ལྟ་ད་འདི་ཡོངས་གྲགས་ལ་བོད་དོན་རྒྱབ་སྐྱོར་ཚོགས་པའི་ནང་ལོགས་ལ་ད་ཕྱིའི་མི་རིགས་ལས་ད་བོད་པའི་མི་རིགས་འདི་མང་ཡོད་པ་ཅིག་འདི་ཅིག་སྐད་ཆ་འགྲོ་བསྡད་ཤག་ཨ་ནི་འདི་དེ་དངོས་འབྲེལ་ཡིན་ན། རེད། ཕལ་ཆེར་བསོད་ནམས་ལགས་ང་གཉིས་ཁ་སང་གྲོས་བསྡུར་བྱེད་དུས་ང་ཚོ་མཚན་གཞུང་དེ་གཅིག་ལྟ་རུ་བ། ཚོགས་བཅར་བ་ཁྱོན་བསྡོམས་250་ཡོད་རེད། བོད་པ་རང་མཉམ་ཞུགས་བྱེད་མཁན་76་རེད་ཤག་ཟེར་དུས་བརྒྱ་ཆ་30་རེད་ཤག 76་ནི་ཚོགས་བཅར་བ་36་སྒྲིག་འཛུགས་རང་གི་སྐུ་ཚབ། ད་སྒྲིག་འཛུགས་རང་ནས་གོ་སྒྲིག་བྱེད་མཁན་དང་ད་ཅིག་དྲིལ་བསྒྲགས་ལས་ཁུངས་ནས་ཕེབས་ཡོད་རེད་བ། དེ་ནང་བཞིན་11་དོན་གཅོད་ཁང་ཚོ་རེད་ཤག་དོན་གཅོད་ཀྱི་སྐུ་ཚབ་ཚོ་རེད་བ། ད་དེ་ནས་30་ལྷག་ཞིག་ག་རེ་འདུག་ཞུ་བ་ཡིན་ན། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་པ་རང་གི་གླ་ཡོད་ལས་བྱེད་གནང་བསྡད་མཁན་དེ་འདྲ་རེད་ཤག་ཨ་ནི་སྤྱི་མཐུན་ཚོགས་པ་ཁག་ད་ང་སྒྲིག་འཛུགས་རང་གིས་དེ་འདྲ་ཞུས་པའི་ཐོག་ནས་ཡང་གཅིག་ད་ལྟ་ང་གཉིས་གྲོས་བསྡུར་གནང་ཡས་དེ་ནང་ལོགས་ལ་གཅིག་བྱས་ན་ད་ང་ཚོའི་གི་རུ་ཁག་གི་སྐུ་པར་དེ་ཚོ་ད་ཅིག་གྲམ་ཡོང་དུས་རེད། ད་ཡང་ད་རིང་ང་ཚོ་ཚོགས་ཆེན་འདི་ལ་ནམ་རྒྱུན་དང་མ་འདྲ་བ་ཨེ་ཤེ་ཡ་གླེང་སྟེགས་ནས་མི་མང་པོ་ཞེ་པོ་ཅིག་ཕེབས་ཡོད་རེད། རྒྱ་རིགས་རང་26་ཕེབས་ཡོང་དུས་གཅིག་ཡང་གཅིག་བལྟས་སྣང་ལ་ཡང་ཨོ་བོད་པ་ཡིན་ས་རེད་དེ་འདྲ་ཞིག་དགོངས་ཡིན་གྱི་རེད་མ་གཏོགས། སྤྱིར་བོད་པའི་ཚོགས་བཅར་བ་དེ་བརྒྱ་ཆ་30་མི་ཤེས་ཆགས་ཀྱི་ཡོད་མ་རེད། སོང་ཙང་འདིའི་ཅིག་དགོས་པ་རྒྱུ་མཚན་ལ་བརྟེན་ནས་ཅིག་བོད་པ་ཡིན་པའི་ཆ་ནས་ཚོགས་འདུ་དེ་ལ་ཕེབས་པ་མ་རེད་ཤག་སོ་སོ་གི་ཚོགས་པ་ཅིག་མཚོན་གྱི་འདུག་ཡང་མིན་ན་ང་ཚོའི་སྒྲིག་འཛུགས་ཀྱི་ལས་ཁུངས་ཅིག་མཚོན་ཐུབ་ཡ་དང་། སོང་ཙང་གནས་སྟངས་འདི་དེ་འདྲ་ཅིག་ཆགས་བསྡད་ཤག་མཐའ་མ་དེ་ལ་ནི་ད་བསོད་ནམས་ལགས་དྲི་བ་གཅིག་འདི་ཆགས་ཀྱི་འདུག་ཨ་རེད། ད་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་གིས་ད་མ་འོངས་པ་ཨ་ནི་ད་ཚགས་ཚུད་པ་བཏང་ཡ་ཆེད་དུ་ཨ་ནི་ད་ལས་འཆར་རུ་ག་རེ་རུ་ཞུས་ན། ལགས་འོང་ལགས། ད་དཔལ་ལྡན་ལགས་ཀྱི་དྲི་བ་འདི་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་ར་བ། ད་ཚན་པ་འདི་ལ་ད་ངེད་ཀྱི་རྒྱབ་སྐྱོར་བ་ད་ད་ལྟའི་ཆ་ལ་ང་ཚོ་250་ང་གྲངས་ཤིག་ཡོད་རེད་ད་ཞུ་དགོས་ར་བ། ཡིན་ནའི་རྒྱབ་སྐྱོར་བ་མང་རུ་བཏང་བ་ལས་ད་ལྟ་ཡོད་ཆ་བའི་རྒྱབ་སྐྱོར་བ་འདི་ལ་ང་ཚོའི་གི་ཚགས་ཚུད་རུ་ད་ཤུགས་ཆེ་རུ་བཏང་ཡ་དེ་ངས་ད་ལས་ཤག་མ་སོང་ན་དང་པོ་གཅིག་ང་རང་གི་ད་རང་ཅིག་བསམ་བསྡད་ཡོད། རྒྱབ་སྐྱོར་བ་ད་ཡོད་བཞག་པ་འདི་ད་ལྟ་ད་སྤྱི་ཚོགས་ནང་ལ་ཉམས་བཞག་འདི་འདྲའི་ཅིག་གི་ད་སྐད་ཆ་ཞིག་འགྲོ་བསྡད་ཡོད། འདི་ཚོ་ད་ཤུགས་ཆེ་རུ་བཏང་ཡ་ད་ཨ་ནི་བོད་མིའི་སྒྲིག་འཛུགས་དང་རྒྱབ་སྐྱོར་བ་བར་ད་འབྲེལ་བ་དམ་ཟབ་བཏང་ཡ་གི་ཅིག་བསམ་བློ་ར་ཞིག་བཏང་བསྡད་ཡོད་ར། ད་ལས་འཆར་འདི་ཡོད་འདི་ཡོད་ལས་ད་ལྟ་ངས་ཞུ་ཚོད་ཐིག་ཁག་པོ་རེད་ཤག་ཡིན་པ་ཡིན་ན་ད་ཁ་སང་ད་ལྟ་ཚོགས་ཆེན་ཚར་ནས་ད་ཟླ་བ་གཅིག་ལྷག་ཟླ་བ་གཅིག་ད་ཟླ་བ་གཅིག་འགྲོ་གི་ཡོད་རེད་བ། ད་ང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚན་པ་ནས་ཁ་སང་ད་ལས་གཞི་ཆུང་ཆུང་ཅིག་ལབ་ན། སྤྱི་ཟླ་10་པའི་ཚེས་3་ལ་ང་ཚོའི་གི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚན་པའི་གི་ཨ་ནི་ང་ཚོའི་ངོ་དེབ་ཅིག་ཕྱེ་ཡོད་རེད་བ། ད་དེ་ངོ་དེབ་ཕྱེ་དགོས་རྒྱུ་མཚན་གཙོ་བོ་དེ་ད་ལྟ་ད་རྒྱབ་སྐྱོར་ཚོགས་པ་ཚང་མ་ལ་ད་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་ལངས་ཕྱོགས་དེ་ཚོ་བོད་དོན་རྒྱབ་སྐྱོར་བ་འབྲེལ་བ་ཡོད་རྒྱུ་དེ་ང་ཚོས་འདི་ནང་ལ་བླུག་ཡས་བྱས། ད་གང་ཡིན་ཟེར་ན་ད་དེང་སང་ད་སྤྱི་ཚོགས་ཚང་མ་དྲ་ལམ་གྱི་བརྒྱུད་སུ་འགྲོ་གི་ཡོད་དུས་ཚང་མས་ཀྱི་ད་འདི་ནང་དོ་སྣང་མང་པོ་གནང་གི་འདུག་བ། གཉིས་པ་དེ་ང་ཚོའི་གི་ད་རྒྱབ་སྐྱོར་ཚོགས་པ་ཆེ་ཆུང་ལ་མ་ལྟོས་ཁོ་རང་ཚོ་ལས་འགུལ་ཆུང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 ་སྤེལ་བསྡད་ཀྱི་ཡོད་རེད་བ། ཁ་ཤས་ད་ནུས་པ་ཆེན་པོ་ཞུ་དགོས་རེད། ཁ་ཤས་ཡང་ཁོ་རང་ཚོ་མི་གང་ཟག་གཅིག་གི་ད་ཚོགས་པ་དེ་བཙུགས་ཡོད་ཡིན་ཙང་ཞེ་དྲག་སྤེལ་ཐུབ་ཀྱི་མི་འདུག་ཡིན་ནའི་ག་རེ་ད་ཡིན་མིན་ལ་མ་ལྟོས་པ་བྱས་ང་ཚོའི་གི་ད་ལྟ་ངོ་དེབ་འདི་ནང་ལ་ད་ལས་འགུལ་འདི་ཚོ་བཅུག་ཡས་འདི་བཅུག་གི་ཡོད་རེད་བ། དེ་དམིགས་ཡུལ་གཙོ་བོ་འདི་ད་ཁོང་ཚོའི་གི་ལས་འགུལ་གང་སྤེལ་བ་ལ་ན་ང་ཚོའི་སྒྲིག་འཛུགས་ངོས་ནས་ཁོ་རང་ཚོ་ལ་མཐོང་ཆེ་དང་ད་ངོས་ལེན་བྱེད་སྤྲད་བྱས་ནས་ང་ཚོའི་གི་ཅིག་ད་ངོ་དེབ་འདི་ནང་བླུག་གི་ཡོད་རེད་བ། ལགས་འོང་། ད་ང་ཚོའི་གི་ད་འདི་ལས་ཀ་ཆུང་ཆུང་འདི་གི་ཕར་ཕྱོགས་ལ་ཚོར་སྣང་ཅིག་དངོས་གནས་ ཨ་ནི་ཚོར་སྣང་དགའ་བའི་ཚོར་སྣང་ཅིག་ཡོང་གི་འདུག་ར། ཨ་ནི་ཁོ་རང་ཚོ་ནས་ད་དངོས་གནས་སེམས་ཤུགས་ར་ཞིག་ཕར་ནས་ད་ལས་ཀ་རྗེས་མ་ཕྱག་ལས་ཡང་མང་ང་གནང་ཡས་ཀྱི་འདི་འདྲས་ཅིག་ཚོར་བ་ཅིག་འདུག་ར། ད་ངེད་ཀྱི་ཁ་སང་ད་ང་ཚོ་ཉི་མ་10་མ་ཞིག་འགྲོ་ཡོད་མ་རེད། འགྲོ་ཡོད་མ་རེད། ད་འདི་གདོང་དེབ་འདི་ཆེ་ཡིན་ནའི་ད་གཟིགས་མཁན་འདི་མི་ད་ལྟ་ཅིག་ཆ་དུས་823་ཅིག་འདུག་ར། ད་དེ་ཆ་དུས་ངེད་ཀྱི་བསམ་དུས་དངོས་གནས་འདི་གདོང་དེབ་འདི་ཆེ་ནི་དངོས་གནས་ཕན་ཤག་ཅིག་བསམ་སོང་ར། ད་ངས་ལས་འཆར་འདི་ཡོད་འདི་ཡོད་ན་ནི་ངས་ད་ལྟའི་ཆ་ནས་ཞིབ་ཕྲ་ཞུ་ཐུབ་ས་མ་རེད། ད་ཡིན་ནའི་རྣམ་པ་ཚོའི་བརྒྱུད་ནས་ལས་འཆར་འདི་ད་མ་འོངས་པ་ངོ་སྤྲོད་གནང་ཡས་ཀྱི་གོ་སྐབས་ཤིག་རག་གི་རེད་བསམ་གྱི་འདུག་ལགས། ལགས་ཐུགས་རྗེ་གནང་། བསོད་ནམས་ལགས་ཐུགས་རྗེ་གནང་། ད་རིང་གི་ང་ཚོ་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་བརྗོད་གཞི་ད་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ད་ལྟའི་གནས་བབ་ག་འདྲ་ཞིག་ཆགས་ཡོད་པ་དང་། ཨ་ནི་རྒྱབ་སྐྱོར་ཚོགས་པའི་གི་ད་ནུས་པ་ག་ཚོད་ཞིག་ཐོན་ཐུབ་ཡོད་པ་དང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་གི་ད་བོད་པའི་གི་ང་ཚོའི་གི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་ད་གལ་གནད་ག་ཚོད་ཆེན་པོ་ཆགས་ཀྱི་ཡོད་པ་འདི་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་ཚར་བ་ཡིན། བགྲོ་གླེང་གི་ལས་རིམ་ནང་མཉམ་ཞུགས་གནང་མཁན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲིལ་བསྒྲགས་ཀྱི་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་དང་། ཡང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚན་པའི་གི་འགན་འཛིན་བསོད་ནམས་བཟང་མོ་ལགས་དེ་ཕེབས་ཡོད། རྣམ་པ་གཉིས་ཐུགས་རྗེ་གནང་། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.